ང་རང་ཚོ་གི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནམ་ཞག་རྒྱུན་དུ་རྒྱ་ནག་འགྱུར་བ་ཞིག་འགྲོ་གི་རེད། འཛམ་བུ་གླིང་འགྱུར་བ་ཞིག་འགྲོ་གི་རེད། ང་ཚོའི་མི་སེམས་ཤུགས་མ་ཆག་རོ། ཁྱེད་རང་གི་སྣབས་ཏུ་གཙང་མ་ཅིག་བྱས་པ་ཡིན་ན་བོད་ཀྱི་བདེན་མཐའ་ལ་ཕན་གྱི་ཡོད་རེད་ད། བོད་ཀྱི་རྩ་དོན་ལ་ཕན་གྱི་ཡོད་རེད་ད་ལབ་ནས་སྐུ་མདུན་གྱིས་མ་སུ་རི་ནས་གསུངས་པ་རེད་པ། སློབ་ཕྲུག་ཆུང་ཆུང་དེ་ཚོ་ཡ། ཁྱེད་རང་ཚོ་གི་སྣབས་ཏུ་གཙང་མ་ཕྱིན་ནས་ཕྱིན་པ་ཡིན་ན། བོད་རྩ་དོན་ལ་ཕན་གྱི་རེད་ཟེར་བཀའ་སློབ་གནང་ཡོད་རེད་པ། ད་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་བྱས། རེད་པ། གོམ་པ་མདུན་སྤོས་བྱས་པ་ཡིན་ན་འཛམ་བུ་གླིང་གི་ད་ལྟའི་འགྱུར་ལྡོག་དེ་ལ་གོ་སྐབས་ཅིག་ལེན་ཐུབ་པ་ཡིན་ན། ད་ང་ཚོ་ག་རེ་བྱེད་ཐུབ་མ་རེད། ག་རེ་ཡིན་ན་བྱེད་ཐུབ་རེད་པ། ནས་ད་ང་རང་ཚོ་ག་འདྲ་ཆགས་འདུག་ག་པར་སླེབས་འདུག་ག་རེ་གནང་གི་འདུག་ད་ཉེ་ཆར་རང་རྒྱ་གར་ལྷོ་ཕྱོགས་གཞིས་ཆགས་མོན་གྷོ་དངོས་གནས་བྱེས་ཀྱི་གདན་ས་ཆེན་པོ་གཉིས་ཡོད་ས། ད་ཆོས་ཐོས་མེད་ལབ་ན་རྫུན་མ་རེད་པ། ཐ་ན་ཅིག་ག་ལ་འོར། གཞིས་ཆགས་ནང་ནས་གཞིས་ཆགས་ཆེ་ཡ་ཅིག་བཙན་བྱོལ་ནང་ལོགས་དངོས་གནས་ད་དཔེ་སྟོན་དགོས་ངེས། གཞིས་ཆགས་ཆེ་ཤོས་ཀྱི་གྲས་སྣེ་ཁྲིད་དགོས་ངེས་གཞིས་ཆགས་ཆགས་བསྡད་ཀྱི་ཡོད་པ་རེད་དེ། ད་ཁ་སང་ཁེ་ཉིན། མགོ་རུས་པ་ཀླད་པས་མ་ཚོས་ལབ་པ་ནང་བཞིན་རེད་པ། འཛམ་བུ་གླིང་འགྱུར་བ་ག་རེ་འགྲོ་གི་ཡོད་གནས་སྟངས་ག་རེ་ཕྱིན་གྱི་ཡོད་དེ་ཅི་གང་ཧ་མ་གོ་བའི་ཐོག་ནས་ད་ནང་འཁྲུག་དགོས་བྱས། ད་ཞབས་འདྲེན་ག་ཚོད་ཞུས། ཁ་ལ་ཚང་མས་འཁྱེར་ཡོད་དེ་སྐུ་མདུན་ཡིད་བཞིན་ནོར་བུ། རྒྱལ་བ་ཡིད་བཞིན་ནོར་བུ། བཀའ་གསུང་གཅིག་སྒྲུབ། སྐུ་མདུན་བཀའ་དང་དགོངས་པ་སྒྲུབ་དགོས་ཀྱི་རེད། སྐུ་མདུན་བཀའ་དང་དགོངས་པ་ནང་ལོགས་ལ་འདི་འདྲའི་གི་སྤྱོད་པ་ངན་པོ་གི་ལས་ཀ། མ་རབས་ཐ་ཤལ་གྱི་ལས་ཀ། ང་ཚོ་ལ་བཀའ་གནང་ཡོད་རེད་པས། འདི་འདྲའི་བཀའ་སློབ་སྩལ་ཡོད་རེད་པས། ང་ནི་དངོས་སུ་བཀའ་སློབ་མང་པོ་དངོས་གནས་སོ་སོ་ཡོད་པའི་ཐོག་ནས་ཞུས་མྱོང་རེད་པ། ཐོས་མྱོང་། དྲ་ཐོག་ནས་མཇལ་མྱོང་། སྒྲ་སྒམ་ནས་མཇལ་མྱོང་། ཡང་ཞང་པ་ནས་བྱས་ནས་ཅིག་བྱང་ཆུབ་སེམས་དཔའི་ཅིག་ཁ་ལོ། ཀུན་སློང་དང་། སྟོང་ཉིད་དང་དེ་འདྲས་གསུང་གི་འདུག་མ་གཏོགས། དེ་འདྲའི་གི་སྤྱོད་པ་ངན་པོ་ཅིག་སྐུ་མདུན་བཀའ་ལ་ངེས་ཡོད་པ་ནི་དངོས་གནས། ད་ཞུ་མ་ཁྱེར་ནས་འགྲོ་ནས་ཉན་མི་དགོས་དེ་འདྲའི་གི་བཀའ་དེ་འདྲ་ད་མོན་གྷོར་དུ་བ་ནས་ལག་བསྟར་བྱས་ཡོང་གི་འདུག་བ། ལས་གཞི་དེ་འདྲ་སྤེལ་ཡོང་གི་འདུག་བ། སྐུ་མདུན་བཀའ་གསུང་གཅིག་སྒྲུབ་བྱེད་ཀྱི་ཡོད་ལབ་བྱས། སྐུ་མདུན་བཀའ་གསུང་གཅིག་སྒྲུབ་འདི་རེད་པས་ལས་ཀ་དེ་འདྲ་རེད་པས་དངོས་གནས། ཁྱེད་རང་ཚོ་ཚང་མ་བློ་གཟུ་བོར་གནས་བྱས་རེད་བ། དྲང་པོ་བྱས་བྱས། ཕྱོགས་འཐེན་གང་ཡང་མེད་པ། ཡག་པོ་བྱས་ནས་བསམ་བློ་བཏང་ནས་གཅིག་སོ་སོའི་བྲང་ཁོག་སྒང་ལ་ལག་པ་བཞག་བྱས་འཛམ་བུ་གླིང་གི་འགྱུར་བ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། བོད་ནང་ལོགས་དཀའ་ངལ་ག་རེ་འཕྲད་ཡོད་རེད། ཉེ་བའི་ཆར་ལ་ས་ཡོམ་བརྒྱབ་ནས་དཀའ་ངལ་ག་ཚད་འཕྲད་ཡོད་རེད། ད་ནང་བཞིན་ཁ་སང་ཁེ་ཉིན། བོད་མདོ་སྨད། མགོ་ལོག་ཁུལ་གྱི། ད་བླ་མ་སྤྲུལ་སྐུ་དངོས་གནས། དགོན་སྡེ་གཙོས་པའི་གཞི་རིམ་མི་མང་ལ་དཀའ་ལས་བརྒྱབ་སྟེ་ངས། ད་ཁོང་རང་གི་སྲོག་མ་ཅིག་ཤོར་བྱས་དེ་འདྲའི་གི་གནས་ཚུལ་ཛ་དྲག་པོ་ཅིག་གི་ནང་ལོགས་ཡ། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ཡ། སྤོ་ལགས་རྨོ་ལགས་དངོས་གནས་རྨོ་ཁ་ཤས་ད། དེ་ནི་མང་ཐོན་ན་དུད་འགྲོ་ནང་འགྲོ་ཡ་རེད་ཤག་བསམ་བསམ་གི་འདི་འདྲས་རེད་བ། སང་ཉིན་གནངས་ཉིན་ར་ཚེ་ལུག་ཚེ་ལས་ཆོར་ང་ཚོ་བོད་པའི་ཚིག་ལ། འདི་འདྲས་ཀྱི་སྤོ་རྨོ་ཁ་ཤས་བཅས་འདི་ནང་རྒྱུག་བསྡད་ཀྱི་འདུག་བ། ལས་ངན་པ་རེད་ད། རྒྱལ་བ་རིན་པོ་ཆེ་གི་ད་སྐུ་གི་ཞབས་འོག་ལ་འོར་བའི་ཞབས་པད་ལ། ལོ་60 70བསྡད་བྱས། པོར་ཏོ་མོར་ཏོ་ཤི་ཀ་ལ་མོ་ལས་ན་ལས་ཀ་བྱས་ཏེ་འདི་མ་གཏོགས་ལྷག་མེད་པ་ཡིན་ན། ད་དངོས་གནས་སྣོད་ཁ་སྦུབ་པ་ལ་ཡ་འདྲ་བོ་དང་། སྣོད་རྐུབ་རྡོལ་བ་ལ་ཡ་བཟོ་འདྲ་བོ་དང་། སྣོད་དྲི་མ་ཅན་ལ་ཡ་བཟོ་འདྲ་བོ་ད་དཔེ་འདི་ཚོ། ད་ལྟའི་མོན་གྷོ་གི་སྤོ་ལགས་རྨོ་ལགས་ཁ་ཤས་ཤིག་འདུག་བ། ད་ཁ་སང་དུས་ནས་ཡར་མར་མཆོང་མི་རྒྱུག་དེ་ངས་དེ་འདྲས། དོན་འགྲོ་ངས་དེ་འདྲས། ད་འདི་ཚོ་ཡིན་གྱི་རེད་བསམ་གྱི་ཡོད་དངོས་གནས་ཁོ་རང་། ཐབས་སྐྱོ་པོ་ཞེ་དྲག་རེད་པ། ང་རང་ཚོའི་བཙན་བྱོལ་ནང་ལོགས་ཡ། དགྲ་བོ་རྒྱ་མི་ལ་ཕ། ཡ་59བཞག་ཞོག་60ནས་ཕྱིན་ནས། 2024 25བར་དུ་ལས་འགུལ་མང་པོ་སྤེལ་ཡོད་རེད་བ། དེ་འདྲའི་མདུན་ལ་ཐོན་ནས་རྒྱུག་མྱོང་པས། རྒྱ་གར་རྒྱལ་ས་ལྡི་ལི་ནས་གཙོས་པའི་མུམ་བྷའི་ནས་གཙོས་པའི་ཚང་མ་ལ་རྒྱ་མི་གི་གཞུང་ཚབ་དང་གཞུང་ཚབ་ཡན་ལག་ཡོད་རེད་བ། དེ་འདྲའི་མདུན་ལ་མཆོང་མྱོང་པས། མཆོང་ཐུབ་ཀྱི་ཡོད་པས། སོ་སོ་འགྲོ་གི་མེད་ན་སོ་སོ་བུ་ཆུང་བཏང་མྱོང་ཡོད་པས། སྤུ་གུ་སློབ་གྲྭ་ལ་འགྲོ་དུས་བོད་དོན་ཐོག་ལ་སྐད་རྒྱག་དགོས་རེད་ད། མདུན་ལ་ཐོན་དགོས་རེད་ད། མཆོང་དགོས་རེད་ད། རྒྱུག་དགོས་རེད་ད་བཤད་མྱོང་པས། ད་ཁ་སང་ཕ་གི་ལ་དངོས་གནས་གཞུང་འབྲེལ་གྱི་བོད་མི་མང་སྤྱི་འཐུས་ཕེབས། ས་གནས་འགོ་འཛིན་གྱི་ཚོགས་འདུ་གྲ་སྒྲིག་བྱེད། སྒང་ནས་མར་དངོས་གནས་གཞིས་འགོ་གཙོས་པའི་ཨ་ནི་དགེ་འདུན་པ་རྣམ་པ་དང་། ཨ་ནི་དྲུང་ཆེ་དྲུང་ཡིག་ག་རེ་ཡིན་ན་ད་གང་ལྟར་མཛད་གཙོ་རྣམ་པ་བཞུགས་བྱས། བར་ལ་མི་མང་བཞུགས་ཡོང་དུས། དབྱིན་ཇི་ཐོག་ནས་ན་འདི་ལ་སི་ཊོམ་ལབ་ཀྱི་རེད་བ། ད་གང་ལྟར་འཕྲོག་བཅོམ་བྱས་བྱས། ལས་ཀ་བྱེད་ཀྱི་འདུག་བ། རེད་བ། ལྐོག་ལྐོག་སིང་སིང་ཡར་འཛུལ་བྱས་བྱས་ཚོགས་མི་བ་ཡིན་པ་བྱས་ནས་ངས་ངོ་རྒོལ་བརྒྱབ་པ་དེ་འདྲ་བྱུང་བ་རེད། ཨ་ནི་ད་ང་རང་ཚོ་བོད་པའི་གི་གཞིས་ཆགས་ཁག་གི་སྤོ་ལགས་རྨོ་ལགས་ཤི་རྒྱུ་མ་དྲན་མཁན་རེད་བ། ཞིང་ཁ་དང་སོ་ཊ་མ་གཏོགས་མ་མཐོང་མཁན་སྤོ་ལགས་རྨོ་ལགས་གོ་རྟོགས་གང་ཡང་མེད་མཁན་འདི་ཚོ་གིས། ད་བོད་རང་དབང་སློབ་ཕྲུག་ཚོགས་པའི་གི་རྒྱ་མི་ལ་བྱས་ཏེ། དེ་དཔེ་བལྟས་ཡིན་གྱི་རེད་བ། ད་ང་རང་ཚོ་སྤྱི་འཐུས་ཡོང་ས་གི་ཚོགས་ཁང་ནང་ལ་ཡར་ཡོང་བྱས། ཚོགས་འདུ་ཚོགས་བསྡད་པའི་སྐབས་སུ་སྐད་རྒྱབ་ཡ་རེད། གུས་ཞབས་རྒྱབ་ཡ་རེད། མར་ཐོན་འགྲོ་ཡ་རེད། རྙོག་དྲ་བཤད་ཡ་རེད། ཚོགས་འདུ་གཏོར་ཡ་གི་ལས་ཀ་དེ་བྱས་གནང་གི་འདུག་བ། དེ་ང་རང་ཚོའི་གཞོན་སྐྱེས་དེ་ཚོ་གི་དགྲ་བོ་རྒྱ་མི་ལ་བྱས་བསྡད་ཀྱི་ཡོད་རེད། གཞིས་ཆགས་ནང་སྤོ་རྨོ་དེ་ཚོ་གི་ཚུར་ནང་ལ་ནང་གི་ནང་ལ། བོད་པས་བོད་པ་ལ་དེ་བྱས་བྱས། ད་ལས་འགུལ་འདི་འདྲ་ཞིག་སྤེལ་གྱི་ཡོད་རེད། ཐབས་སྐྱོ་པོ་རེད་པ། བྱས་ན་ང་རང་ཚོ་དེ་ས་གནས་ཁག་སོ་སོ་ནས་གསུམ་བཅུའི་དུས་དྲན་ལ་ལས་འགུལ་སྤེལ་དུས་ག་འདྲ་ཡག་པོ་འགྲོ་གི་ཡོད། རྒྱལ་ས་སྦེང་ལོར་ཡིན་ན་རེད། ལྡི་ལི་ཡིན་ན་རེད། ད་ས་གནས་ག་པར་ཡིན་ན་རེད། རྒྱ་གར་གཞུང་གི་དགོངས་པ་ས་ཆ་A་ནས་B་བར་དུ་ག་པར་ལ་དགོངས་པ་གནང་ཡོད་ན། དེ་ནས་དེའི་བར་དུ་དམག་མི་ནང་བཞིན་བང་སྒྲིག་བྱས་འགྲོ་བྱས་ང་ཚོ་འགྲོ་བྱས་འགྲོ་གི་ཡོད་རེད་པ། ད་གཞོན་སྐྱེས་ཁག་ཅིག་གིས་རྒྱ་གར་རྒྱལ་ས་ལྡི་ལི་གི་རྒྱ་མིའི་གཞུང་ཚབ་ཁག་མདུན་ལ་ནི་དགོངས་པ་མེད་པའི་ཐོག་ནས་མདུན་ལ་མཆོངས་བྱས་ཨ་ནི་བོད་དོན་ནི་ད་ཀྱི་ཁ་ལོ་འབོད་སྒྲ་གྲག་གི་ཡོད་རེད། དེ་མ་གཏོགས་སྤོ་རྨོ་དེ་ཚོ་རྦད་ཁོ་རང་ར་ལུག་དེད་པ་ནང་བཞིན་འགྲོ་གི་ཡོད་པ། ད་འདི་ཕྱི་ལོགས་མི་ལ་ཕར་རྒྱབ་དུས་རེད་པ། རྒྱ་མི་ལ་ངོ་རྒོལ་རྒྱབ་དུས། མ་གཏོགས་མདུན་ལ་མཆོངས་བྱས། སྤོ་མདུན་ལ་མཆོངས། རྨོ་མདུན་ལ་མཆོངས་བྱས། ལས་འགུལ་དེ་འདྲ་སྤེལ་མྱོང་ཡོད་པས། ཡོད་མ་རེད། མཐོང་མྱོང་ཡོད་པས། ང་མཐོང་མྱོང་མེད། དོ་སྣང་ཡོད། དོ་སྣང་ཡོད། རྟག་པར་ལྟ་གི་ཡོད། བོད་དོན་ལས་འགུལ་ག་པར་སྤེལ་ཡོད་ན་ལྟ་གི་ཡོད། དེ་འདྲ་ཞིག་མཐོང་མ་སོང་། ད་ཚུར་ནང་ལོགས་ལ་སླེབས་ཡོང་དུས་སྤོ་རྨོ་དེ་ཚོ། རྡ་རམ་ས་གི་གངས་སྐྱིད་མདུན་ལ་རྦད་ཁོ་རང་། བདེ་སྲུང་བཀའ་བློན་གྱིས་བཀག་མ་ཐུབ་པ་བྱས་བྱས་རེ་བ་ཞུ་དགོས་བྱས་ཉེན་རྟོག་པ་སྐད་བཏང་བྱས་བཀག་དགོས་དེ་འདྲ་བྱུང་སོང་བ། མཆོངས་ཡོང་བྱས་རྦད་ཁོ་རང་རྒྱུག་ཡོང་བྱས། རྦད་ཁོ་རང་རེད་པ། སོ་སོ་གི་ད་ཅིག་ཁ་ལོ་མི་བྱས་ན་སོ་སོ་གི་ཕ་མ་བསད་པ་ཡིན་ན། ད་སྒུར་གྱི་མ་རེད་པ། རྒྱུག་གི་རེད་པ། ད་གང་ལྟར་ག་རེ་ཆགས་པ་ཡིན་ན། དེ་ནང་བཞིན་ཡར་རྒྱུག་ཡོང་བྱས། རྡ་རམ་ས་གངས་སྐྱིད་ནས་ཡར་ཤོར་ཡོང་བྱས། ན་ནིང་སྦེལ་ཀོབ་པའི་ལུགས་བསམ་གྱི་ཚོགས་ཁང་ནང་རེད། ད་ད་ལོ་མོན་གྷོ་ནང་རེད། དངོས་གནས་ཁོ་རང་། དཔེ་མི་སྲིད་ཀྱི་རེད་པ། དེ་ཚོ་ལས་ཀ་བྱེད་སྟངས། འབོད་སྒྲ་ག་རེ་ཡིན་ན་བསྒྲགས་ཆོག་རེད། ང་ཚོ་དམངས་གཙོ་རེད། འགྲིག་གི་ཡོད་རེད། དངོས་གནས་རྒྱབ་ན་འགྲིག་གི་རེད། ང་ལ་འདིར་དགག་པ་གང་ཡང་མེད། སྔོན་མ་ད་ལྟ་ཡུ་རོབ་ཁག་ནང་ལོགས་ཡ། བོད་མི་མང་སྲིད་སྐྱོང་ཟུར་པ་དཔལ་ལྡན་བློ་བཟང་སེང་གེ་ལགས་ལ་ངོ་རྒོལ་བརྒྱབ་པའི་སྐབས་སུ། དངོས་གནས་གནམ་ཐང་ཡིན་ན་རེད། དུ་བ་ག་བ་ག་ས་ལ་སོ་སོ་གི་རྒྱ་རིགས་འདྲ་དེ་འདྲ་འཁྱེར་བྱས་བསྡད་བསྡད་ཤག་གལ་མི་འདུག་དངོས་གནས་འགྲིག་གི་ཡོད་རེད། ཁོ་རང་ཚོ་ག་རེ་འབོད་ན་འགྲིག་གི་ཡོད་རེད་ད། རེད་པ། དཔེ་གཞན་པ་ཅིག་ལ་བཞག་པ་ཡིན་ན། སྔོན་མ་ང་ཚོས་ད་དོལ་རྒྱལ་ཚོགས་པའི་གི་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་རྒྱག་ཡོང་དུས། ང་ཚོ་སེམས་ལ་ག་ཚོད་ཕོག་གི་འདུག་དངོས་གནས་ཁོ་ཚོ་མདུན་ལ་ཐོན་ཤག་ཞབས་འདྲེན་ངོ་ཚ་མེད་སྐྱོ། ཕར་རྒྱུད་ལ་ང་ཚོ་སྐད་ག་ཚོད་རྒྱག་ཡོད་རེད། ད་བོད་པ་འདི་ཚོ་སྐད་ག་ཚོད་རྒྱག་ཡོད་རེད། རེད་པ། ད་དེ་རིང་འདི་ལྟ་ད་ང་རང་ཚོ་ནང་གི་ནང་ལ་མར་མདུན་ལ་ཐོན་བྱས། ཁོ་ན་ཞེད་སྣང་ཚ་པོ་དེ་འདྲས་ལས་ཀ་བྱས་བྱས། ད་ང་ཚོའི་ངའི་དོལ་རྒྱལ་ཚོགས་པ་ལ་ཞབས་འདྲེན་ངོ་ཚ་གི་མི་འདུག་ལབ་རེད་པ། ད་དེ་རིང་འདི་སྤོ་རྨོ་འདི་ཚོ་གི་བྱེད་སྟངས། ཁ་སང་སྔོན་མ་སྦེ་ལ་ཀུ་པེ་ལ་སྤོ་རྨོ་གི་བྱེད་སྟངས། ད་ང་ཚོས་ག་རེ་ལབ་དགོས་རེད། ཡག་པོ་རེད་ལབ་དགོས་རེད་པས། སྡུག་ཅག་རེད་ལབ་དགོས་རེད་པས། འགྲིག་པ་རེད་ལབ་དགོས་རེད། མ་འགྲིག་པ་རེད་ལབ་དགོས་རེད། ང་ནི་མགོ་ཡི་ཚུགས་མི་འདུག་དངོས་གནས་ཁོ་རང་། དངོས་གནས་དེ་སྤྱི་འཐུས་རྣམ་པ་ཕེབས་ཡོང་དུས་ཡར་ཕེབས་ཡོང་དུས་སྒོ་ཕྱི་ལོགས་ལ་བང་བསྒྲིགས་ནས་སོ་སོ་གི་འབོད་སྒྲ་བསྒྲགས། མར་དོན་ཁ་ལ་མོ་འབོད་སྒྲ་བསྒྲགས། ཚོགས་འདུ་འགྲོ་བཅུག་ད། དངོས་གནས་ཡག་པོ་ཕྱིན་ནས། ཡ་རབས་དང་ལྡན་པ། གུས་བརྩི་དང་ལྡན་པ། སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་གིས་གཅིག་ཡོད་པ། ཁྱེད་རང་ཚོ་གིས་ངོ་རྒོལ་ག་པར་ཡིན་ན་རྒྱབ་དགོས་རེད། ཡུལ་ཁྲིམས་དང་མཐུན་པ། གུས་བརྩི་དང་ལྡན་པ། རེད་པ། ཆེ་མཐོང་དང་ལྡན་པ་ཅིག་ལས་འགུལ་སྤེལ་གྱི་ཐབས་ལམ་ཅིག་ལམ་སྟོན་གནང་གི་འདུག་པ། དངོས་གནས་འདི་ནང་བཞིན་ཕར་བྱེད་དགོས་ཀྱི་རེད་པ། ད་འདི་འདྲས་བྱས་བྱས་དངོས་གནས་ཁོ་རང་གྲོས་ཚོགས་ཁོ་རང་གཏོར། ཚོགས་འདུ་ཁོ་རང་གཏོར་བྱས། སྐད་ཞེ་པོ་རྒྱག་གི་འདུག་པ། རྡ་རམ་ས་ལ་ཡང་ང་རང་ཚོ་དེ་སྤྱི་འཐུས་རྣམ་པ་ཚོགས་བསྡད་པའི་སྐབས་སུ། སྤྱི་འཐུས་ཁ་ཤས་ཀྱིས་གྲོས་ཚོགས་ནང་ལོགས་ལ་དེ་དབྱིན་ཇིའི་ཐོག་ལ་ནི་དེ་བོའི་ཀོཊ་ལབ་ཀྱི་འདུག་པ། ཆ་ཤས་མ་ལེན་ཞིག་མར་ཐོན་ཡ་དེ་འདྲ་ཡོང་གི་ཡོད་རེད། དེ་འཛམ་བུ་གླིང་ཆབ་སྲིད་གྲོས་ཚོགས་ཚང་མའི་ནང་ཡོང་གི་ཡོད་རེད་པ། རེད་པ། ད་རྒྱ་མི་དང་བྱང་ཀོ་རི་ཡ་དང་ཝེད་ནམ་དང་ཁྱུ་པ་ལ་ཡོང་གི་ཡོད་ན་མེད་ན་མི་ཤེས་མ་གཏོགས་རེད་པ། འཛམ་བུ་གླིང་གྲོས་ཚོགས་ཚང་མའི་ནང་ལ་ཡོང་གི་ཡོད་རེད། བོའི་ཀོཊ་བྱེད་ཀྱི་ཡོད་རེད། རེད་པ། དེ་ལ་ད་ང་ཚོ་གི་ཞེ་པོ་རེད། ད་གྲོས་ཚོགས་གཏོར་སོང་། ད་མི་དེ་ཚོ་ད་གང་མིན་ཚེ་རེད་ལབ་ནས་པད་ཁོ་རང་སྐྱོན་བརྗོད་ཞེ་པོ་ཅིག་བྱེད་ཐུབ་ཀྱི་འདུག་པ། བྱེད་ཀྱི་འདུག་པ། ད་ང་རང་ཚོ་ས་གནས་ཡ་འདུག་སྟེ་བོད་མི་མང་སྤྱི་འཐུས་སླེབས་བྱས་དམངས་གཙོ་ཀ་བ་གསུམ་ནང་ནས་དམངས་གཙོ་ཀ་བ་གཅིག་རེད་ད། སླེབས་བྱས་ད་ཅིག་བཀའ་ཤག་དང་མི་མང་གི་བར་ཡང་འབྲེལ་བ་མཐུད་ཡས་ཀྱི་ཐོག་ནས་ད་དཀའ་ངལ་ག་རེ་ཡོད་པ་དེ་སྤྱི་འཐུས་རྣམ་པས་ཡར་འཁྱེར། བཀའ་ཤག་ལ་ཞུ། བཀའ་ཤག་གིས་དེ་སེལ་ཡས་ཀྱི་ཐོག་ལ་ཐབས་ལམ་གནང་བྱས་མར་ཡོང་བྱས་ད་ལས་ཀ་བྱེད་ས་ཀྱི་དེ་འདྲའི་འབྲེལ་མཐུད་བྱེད་ས་ཀྱི་ཟམ་པ་གཅིག་དེ། ད་མི་མང་གི་བདེ་སྡུག་དང་དེའི་བཀའ་མོལ་བཤད་ས་སླེབས་ཡོང་དུས་གཏོར་བྱས་པད་ཁོ་རང་། ཟིང་ཆ་བསླངས་བྱས། ཡང་འདི་བྱེད་དུས་ཡང་འགྲིག་དེ་ངས་བཟོ་འདྲ་མཐོང་གི་འདུག་བ། དམིགས་བསལ་གྱི་ད་ལྟའི་ལས་འགུལ་སྤེལ་དེ་ངས་དེ་ཚོ་ཚང་མ་ལ་ངས་ཁམས་པ་རེད་ལབ་ཀྱི་མེད། དབུས་གཙང་རེད་ལབ་ཀྱི་མེད། ཨ་མདོ་རེད་ལབ་ཀྱི་མེད་རེད་བ། དེའི་གི་རུ་ཁག་དེ་ལ་ངས་དར་ནག་རུ་ཁག་ཟེར་ནས་བཤད་ཀྱི་ཡོད། བྱས་ཙང་ང་རང་ཚོ་ཚང་མས་ཀྱི་འདི་ལ་དར་ནག་རུ་ཁག་ཟེར་ནས་བཤད་ན་ཡག་ཤོས་རེད་ཤག་དེ་ན་ཆོལ་ཁ་གསུམ་གྱི་མི་ཡོད་རེད། རེད་བ། ཆོལ་ཁ་བྱེ་བྲག་པ་གཅིག་གང་ཡང་མ་རེད། ཆོལ་ཁ་གསུམ་གྱི་མི་ཡོད་པ་ཡིན་ཙང་། འདིའི་རུ་ཁག་དེ་ལ་ང་ཚོ་ཆོལ་ཁ་གི་མིང་འཁྱེར་མ་དགོས་པ་བྱས་ཁོ་རང་དར་ནག་རུ་ཁག་བཏགས་བཞག་པ་ཡིན་ན། ཁོ་རང་ཚོ་འདིའི་ལས་འགུལ་སྤེལ་མཁན་དེ་དར་ནག་རུ་ཁག་རེད། དེ་ཆོལ་ཁ་རྙོག་དྲ་གང་ཡང་ཡོད་མ་རེད། རེད་བ། ད་དེ་བྱས་བྱས་དངོས་གནས་ལས་འགུལ་ག་འདྲ་སྤེལ་གྱི་འདུག་ད་ཁ་སང་སྡིངས་ཆ་སྒང་ལ་ཡོང་བྱས་དངོས་གནས་ཤོག་གུ་བཀྲམ་གྱི་ཡོད་རེད། ཧམ་པ་ཚ་བོ་རེད་བ། གཞུང་འབྲེལ་གྱི་ཚོགས་འདུ་འགྲོ་དེ་གོ་རེ་ཤོག་གུ་མདུན་ལ་བཀྲམ་ནས་ཡོང་གི་ཡོད་རེད། གཉིས་པ་དེ་ཡང་དྲུང་ཆེ་གི་དེ་ལས་རིམ་མར་འགོ་བཙུགས་ཡོང་དུས། རྒྱང་བསྒྲགས་འཕྲོག་བྱས་དེ་པར་ར་བཤད་ག་ཡོང་གི་ཡོད་རེད། བཤད་མ་བཅུག་དུས། མདུན་ལ་མཆོངས་བྱས། ད་འདི་འདྲ་བྱེད་ཀྱི་ཡོད་རེད་བ། དེ་གཏོར་བ་ར་ཚོགས་འདུ་གཏོར་བ་ར་མི་མང་ཚོགས་ཆེན་གཏོར་བ་ར་བ། གྲོས་ཚོགས་གཏོར་བ་དེ་སྡུག་ཅག་ཡིན་ན་མི་མང་ཚོགས་ཆེན་གཏོར་བ་དེ་སྡུག་ཅག་ངོས་འཛིན་དགོས་རེད་ད། ལས་རྒྱུ་འབྲས་སྤང་ལ་བཞག་བྱས་ཁྱེད་རང་ཚོ་གི་བསམ་བློ་བཏང་ཐུབ་ཀྱི་ཡོད་ན་ཐག་གཅོད་བྱེད་ཤེས་ཀྱི་ཡོད་ན་རེད་བ། སྐུ་མདུན་ཡིད་བཞིན་ནོར་བུ་གི་ཡ་རབས་བཟང་སྤྱོད་དང་། དམ་པའི་ལྷ་ཆོས་འགྲོ་བ་མི་ཆོས་ཀྱི་བསླབ་ཡོད་ན། ཁྱེད་རང་ཚོ་བསམ་བློ་དྲང་པོ་བཏང་ནས་སྐད་ཅིག་ཉན་དེ་རེད་བ། བདེན་པ་རེད་མ་རེད། ངོ་རྒོལ་བརྒྱབ་ན་འགྲིག་གོ་རེད། ཕྱི་ལོགས་བརྒྱབ་ན་འགྲིག་གོ་རེད། དངོས་གནས་ཡར་ཡོང་དུས་བརྒྱབ་ན་འགྲིག་གོ་རེད། མར་འགྲོ་དུས་བརྒྱབ་ན་འགྲིག་གོ་རེད། ཡིན་ནའི་ཚོགས་འདུ་གཏོར་བྱས་ལས་ཀ་བྱེད་སྟངས་དེ་ཏག་ཏག་རེད་པས། དེ་འདྲ་ཅིག་ང་ཚོ་འུ་ཐུག་བྱས་ངས་ད་ཅི་གང་ལ་ཞུས་པ་ནང་བཞིན་བོད་རང་དབང་སློབ་ཕྲུག་ཚོགས་པ་གིས་རྒྱ་མིའི་ཚོགས་ཆེན་དེ་འདྲ་ལ་བཅར་མ་བཅུག་དུས་ཚོགས་བཅར་བའི་ངོ་བོ་ཐོག་ནས་ཡར་འགྲོ་བྱས་སྐད་རྒྱབ་དགོས་རེད། ད་ད་ལྟ་དེ་ང་ཚོ་མོན་གྷོ་ལ་ངོ་རྒོལ་བརྒྱབ་ན་སུ་གང་ཞིག་བཀག་གི་མེད་པ། སྒོ་ཕྱི་ལོགས་བསྡད་བང་སྒྲིག་བསྡད་དེ་ད་ནི། ཁྱེད་སྐུ་ཅིག་ཤེས་མཁན་ཡོད་མ་རེད། ཡི་གེ་སྤྲད་ལམ་ཁ་སྤྲད་ད། ཡ་གི་ཚོགས་འདུ་ཚོགས་འོང་དུས་དངོས་གནས་ང་ཚོའི་བོད་པའི་གི་ཡ་རབས་བཟང་སྤྱོད་འདྲ་བོ་བྱས་ན་འདྲེ་སྲིན་གྲོ་མ་བཅག་ཇ་བོད་ཇ་བཅག་ནས་གཅིག་བྱེད་ཀྱི་ཡོད་རེད། ཡོད་མ་རེད། ཅི་གང་ཡོད་མ་རེད། རྙོག་དྲ་ལུང་པ་གང་གི་ཤོག་ཆ་དེ་མདུན་ལ་བཀྲམ་བྱས། དེ་ནི་སྐད་འབོད་རྒྱབ་བྱས། མཆོང་རྒྱག་རྒྱབ་བྱས་དངོས་གནས་ཁོ་རང་ཧ་ལས་པ་རེད་པ། ཁྱེད་རང་ཆོལ་ཁ་ག་རེ་ཡིན་ན་ཡིན་རེད་བ། བསམ་བློ་དྲང་པོ་ཅིག་བཏང་དང་དེ་ཡག་པོ་རེད་པས་མ་རེད་པས། དེ་འདྲ་གནང་ན་འགྲིག་གི་འདུག་མི་འདུག་ང་ཚོ་བོད་ནང་ལ་མི་དེ་ཚོ་གི་ཉེ་བའི་ཆ་ལ་སྟོད་དིང་རི་ལ་སེམས་རྒྱག་འོང་དུས་ཆོལ་ཁ་གསུམ་གྱི་མི་རེད་བ། རྒྱུ་ཡོད་ངེས་ཀྱི་རྒྱུ་དངུལ་བཏང་། རྒྱུ་མེད་ངེས་ཀྱི་ཤིང་སྒྲུམ་བྱས་ཤིང་ནགས་ནང་ནས་ཤིང་སྒྲུམ་བྱས་བཏང་བར་ད། ཁ་ཤས་ཀྱིས་དེ་གཡག་གི་བཅོམ་ཉག་སྨྱོ་བ་ལ་རེད་བ་བཏང་ཡོད་རེད། ཨ་ནི་ཨ་མདོ་ངོ་ཕྱོགས་ནས་དེ་འདྲས་ཀྱི་ལྕགས་ཐབ་དེ་འདྲ་འཁྱེར་ཡོང་བྱས་ག་འདྲ་ཡག་པོ་འཁྱེར་ལས་སོང་། མི་ཚང་མ་ནོར་འཐོར་ཚར་རེད། དངོས་གནས་ས་གྲང་མོ་རེད། ལྕགས་ཐབ་འཁྱེར་ཡོང་རེད་བ། གཅིག་གིས་ཐབ་འཁྱེར་ཡོང་རེད། ཀོང་པོ་ངོ་ཕྱོགས་ནས་ཤིང་འཁྱེར་ཡོང་རེད། ལུང་པ་ཁ་ཤས་ནག་ཆུ་ངོ་ཕྱོགས་ནས་ཤ་འཁྱེར་ཡོང་རེད། ད་ནང་བཞིན་ཁམས་ངོ་ཕྱོགས་ཚོང་པ་དེ་ཚོ་ཚང་མ་པེ་ཤ་འཁྱེར་ཡོང་རེད། ཟ་ཡ་འཁྱེར་ཡོང་རེད། པད་ཁོ་ར་ཆོལ་ཁ་གསུམ་གྱི་མི་མཉམ་དུ་འཛོམས་བྱས་དུས་ག་འདྲས་ཅིག་བྱས་འདུག་ད་ང་ཚོ་དེ་བཙན་བྱོལ་ནང་ལ་བྱེད་སྟངས་དེ་བལྟས་ཏེ་དཀོན་མཆོག་མཁྱེན། རྒྱལ་བ་རིན་པོ་ཆེ་བཙན་བྱོལ་ནང་ལ་བཞུགས་ཡོད་པའི་བཟོ་འདྲ་ཞིག་མི་འདུག་ད་རྒྱལ་བ་རིན་པོ་ཆེ་བོད་ནང་བཞུགས་བྱས། དངོས་གནས་རྒྱལ་བ་རིན་པོ་ཆེ་གི་བྱིན་རླབས་དེ་བོད་ནང་ལ་རྒྱུགས་བསྡད་ཡོད་པའི་བཟོ་འདྲ་ཞིག་ང་ཚོ་བཙན་བྱོལ་ནང་ལ་བསྡད་གླང་དར་མ་དང་བདུད་ལྷ་ཆེན་གྱི་བར་ལ་བསྡད་བྱས། ཨ་ནི་འཐབ་རྩོད་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་དངོས་གནས་བྱེད་སྟངས་དེ་ཚོ་བལྟས་ཡོང་དུས། ཐབས་སྐྱོ་བོ་ཞེ་དྲག་རེད་བ། ད་དེའི་ནང་གི་འབོད་སྒྲ་འདི་ཐོག་ལ་རེད་བ། འབོད་སྒྲ་འདི་ཚོ་ད་ངས་ཡི་གེ་མཐོང་པ་འདི་ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་རེད་བ། ཆོས་དང་སྲིད་ཁ་ཁ་བྱེད་དགོས་ལབ་མཁན་ཞིག་འདུག་བ། ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་ལབ་དེ་ཆོས་བརྒྱུད་འདི་ཚོ་གི་ད་ལྟའི་དེའི་ནང་སླེབས་བཞག་པ་གི་བཀའ་བརྒྱུད་བོན་པོ་གི་སྤྱི་འཐུས་རེད་འདུག་བ། ད་ཆོས་བརྒྱུད་བྱས་པ་ཡིན་ན། བཀའ་བརྒྱུད་དང་བོན་པོ་གི་ཆོས་བརྒྱུད་སྤྱི་འཐུས་དགོས་ལ་རྩོད་བྱས་སླེབས་ཡོང་རྒྱུ་མ་རེད་ད། རྒྱལ་བ་རིན་པོ་ཆེ་གི་དགོངས་པ་ཆེན་པོ་བཞེས་བྱས། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཡར་སྒྲུབ་བཞག་རྒྱུ་རེད། ད་དེ་མི་དགོས་ལབ་ན་སུ་ལ་ཁ་འགྲོ་དགོས་རེད། ཁོང་ཚོ་ལ་ལ་ཁ་འགྲོ་དགོས་ཀྱི་རེད་པས། དགའ་ལྡན་ཕོ་བྲང་མདུན་རྒྱལ་བ་རིན་པོ་ཆེ་ལ་ཞུ་དགོས་རེད། ད་མི་དགོས་ལབ་ན་ཁྱེད་རང་ཚོ། རེད་པ། ཁོང་ཚོས་ཨུ་ཚུགས་འདྲ་ཅིག་བརྒྱབ་བྱས་འཚང་ཁ་བརྒྱབ་སླེབས་ཡོང་རྒྱུ་རེད་མ་རེད་པ། རྒྱལ་བ་རིན་པོ་ཆེ་ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རེད་པ། ཨ་ནི་གཅིག་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་མངོན་ཤེས་རིག་ཤེས་ད་ཆ་ཚང་ཡོད་པའི་བླ་མ་ལབ་ནི་རེད། དབུ་ཁྲིད་ལབ་ནི་རེད། གང་ཟག་ལབ་ནི་རེད། བརྩི་གི་ཡོད་རེད་པ། ཁོང་རང་གི་ཐུགས་དགོངས་པ་ཅིག་ཡོད་ཀྱི་རེད་པ། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་བཞག་དགོས་ཡ་དེ། གཞན་དེ་རིང་འདི་བཞག་བྱས་སང་ཉིན་འདི་ག་རེ་བྱེད་ཀྱི་མེད་མ་མཁྱེན་མཁན་ང་ཚོ་ནང་བཞིན་མ་རེད་ད། རྒྱལ་བ་རིན་པོ་ཆེ་རེད་པ། དེ་རིང་ག་རེ་བྱས་དེ་བྱས་བྱས་སང་ཉིན་ག་རེ་ཡོང་གི་མེད་ཧ་མ་གོ་མཁན། དེང་སང་མི་དེ་ཚོ་རིག་པ་བཏང་བྱས་ལོ་5་རྗེས་ལ་འདི་ཡོང་ས་རེད། 10་རྗེས་ལ་འདི་ཡོང་ས་རེད། འཛམ་བུ་གླིང་མཁས་དབང་མང་པོ་གིས་བཤད་ཐུབ་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་དེ་ལས་ལྷག་པ་རེད་པ། མངོན་ཤེས་ཡོད་རེད་པ། ད་ང་ཚོ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་ལབ་ཀྱི་ཡོད་རེད་པ། ད་དེ་འདྲ་ཅིག་གིས་དེ་འདྲ་ཅིག་ད་མཁྱེན་ཐུབ་ཀྱི་རེད་པ། ཆོས་བརྒྱུད་སྤྱི་འཐུས་ཀྱི་གྲུབ་ཆ་དེ་བཟོ་མཁན་རེད་པ། གནང་མཁན་རྒྱལ་བ་རིན་པོ་ཆེ་རེད་པ། ད་ངོ་རྒོལ་དེ་སུ་ལ་རྒྱག་དགོས་རེད་ནི། ད་ཁྱོན་ནས་ནས་འཁྱེར་གི་མེད་ན་ད་རྡ་རམ་ས་འགྲོ་ནས་རྒྱབ་དགོས་རེད། མ་གཏོགས་འདི་ཆུ་ཚོད་གཅིག་དུས་ལ་ག་རེ་རྒྱབ་ཡ་རེད། དེ་ནས་གཉིས་པ་འདི་ཆོས་དང་སྲིད་ཁ་ཁ་བྱེད་དགོས་ལབ་ཏོ། ཧ་ལས་པའི་ཚབས་ཆེན་ད། འདི་རྒྱ་ནག་གུང་ཁྲན་ཏང་གིས་བྱས་རེད་བ། ཏང་གི་སྲིད་གཞུང་ནང་ལས་བྱེད་བྱེད་ཀྱི་ཡོད་ན་ཆོས་ཁས་ལེན་གྱི་མེད། ཆོས་བྱེད་ཀྱི་མེད་ཟེར་མནའ་སྐྱེལ་དགོས་རེད་བ། ད་དེང་སང་བོད་ནང་ལོགས་ཡ། རྒྱ་ནག་གཞུང་གི་ལས་བྱེད་བྱས་མྱོང་ཀྱོག་ཅིག་གིས་ལྷ་སའི་བར་སྐོར་སྐོར་ར་རྒྱབ་འགྲོ་ཆོག་གི་མི་འདུག་བ། ད་དེ་འདྲས་ཀྱི་ཅིག་ཁ་ལོ་དམ་པོ་བྱས་ཡོད་རེད། ཆོས་བྱས་ཆོག་གི་ཡོད་མ་རེད་ད་གང་ལྟར། ཁྱོད་རང་ལས་བྱེད་ཡིན་པའི་ཐོག་ནས་ཡིན་ན་རེད། ལས་བྱེད་བགྲེས་ཡོལ་ཞུས་ཚར་བ་ཡིན་ན་རེད། ད་བཙན་བྱོལ་ནང་ལོགས་ལ་ཆོས་དང་སྲིད་ཁ་ཁ་བྱེད་དགོས་ལབ་ན། རྒྱ་གུང་ཁྲན་གྱི་ལྟ་བ་བླུགས་ཡོང་གི་ཡོད་རེད་ག་རེ་རེད། དེ་ནི་ད་ཚུར་ནང་ལོགས་གཅིག་བལྟས་དར་བ། ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ལབ་ཡོད་ན་རེད། བཅའ་ཁྲིམས་ལབ་ཡོད་ན་རེད། དེའི་གོང་ལ་ལེའུ་དང་པོ་ཁོ་རང་རྒྱལ་བ་རིན་པོ་ཆེ་གི་མཚན་གནས་བཀོད་ཡོད་རེད་ད། དེ་ང་ཚོའི་གི་ག་འདྲས་བཀོད་ཡོད་རེད། རྩ་བའི་བླ་མ་གཙུག་གི་ནོར་བུ་ཞིག་བཞག་བྱས། རྒྱལ་བ་རིན་པོ་ཆེ་ལེའུ་དང་པོ་སྒང་ལ་བཀོད་ཡོད་རེད་པ། དེ་མ་ཟད་སྐུ་ཕྲེང་རིམ་བྱོན་ལབ་ནས། བཅའ་ཁྲིམས་འགྱུར་བ་བཏང་ཡོད་རེད་ད། 14པ་མ་རེད་རེད་བ། ཡ་ད་14པ་ང་ཚོ་ཚེ་འདི་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་བྱུང་སོང་། ང་ཚོ་ལ་བཀའ་དྲིན་ཆེན་པོ་ཞེ་པོ་བྱུང་སོང་། བཙན་བྱོལ་ནང་མི་དེ་ཚོ་ཟ་ཡ་བཏུང་ཡ་རག་སོང་། འོ་གྲོད་ཁོག་རྒྱང་རྒྱང་བསྡད་ཡ་རག་སོང་། དེ་ཅི་མ་རེད་ད། སྐུ་ཕྲེང་15པ་16པ་17པ་ག་ཚད་བྱུང་བ་ཡིན་ན་ཚང་མ་ད་ག་རང་གི་འདི་སྒང་ལ་མགོ་སྒང་ལ་བཞག་ཡོད་རེད་ད། དེ་ནི་ད་ཆོས་དང་སྲིད་ཁ་ཁ་བྱེད་ཀྱི་ཡིན་ཟེར་ལབ་ན། རྒྱལ་བ་རིན་པོ་ཆེ་གི་སྐུ་དབང་མེད་པ་བཟོ་མཁན་ལབ་ཡོད་རེད་པས། དེ་བསམ་བློ་མང་པོ་བཏང་ཡ་རེད་བ། བཤད་སྟངས་འདི་འདྲ་ཞིག་མ་རེད། ད་ག་ནང་བཞིན་གནས་ཆུང་ལ་སྐད་གཅིག་ལབ་སོང་གཉིས་ལབ་སོང་ལབ་བྱས་སྐད་ག་ཚད་རྒྱབ་ཀྱི་ཡོད་རེད། བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ནིའུ་ཡོག་ནས་མཇིང་པ་བཙིར་བྱས་བསད་རོགས་བྱས་པ་རེད་པ། གནས་ཆུང་ལ་གཅིག་ལབ་ཤག་ལབ་བྱས། བུ་མོ་ཁ་ཤས་མདུན་ལ་འཐམ་བྱས་བེད་ཁོ་རང་། དེའི་སྐུ་མདུན་ཡིད་བཞིན་ནོར་བུ་གི་འཁྲུངས་སྐར་ཉིན་མོ་ལ། ད་རྫབ་ཆེ་དང་མ་ཆེ། རེད་པ། ད་ཆོས་དང་སྲིད་ཁ་ཁ་བྱེད་དགོས་ཡོད་ན་གནས་ཆུང་ག་པ་ལ་བཞག་གི་ཡིན་པ། སྲིད་ནང་ལ་བཞག་གི་ཡིན་པ། ཆོས་ནང་ལ་བཞག་གི་ཡིན་པ། ད་ནང་བཞིན་ད་ལྟའི་ང་རང་ཚོ་གི་བཀའ་བློན་གྱི་ནང་ནས། རེད་པ། སྲིད་སྐྱོང་གི་འོག་ལ་ཆོས་རིག་བཀའ་བློན་ཡོད་རེད་ད། བཀའ་བློན་ནང་བཀའ་བློན་གོ་གནས་མཐོ་ཤོས་དེ་རེད། ཆོས་རིག་བཀའ་བློན་འདིའི་འོག་ལ་ནང་སྲིད་དཔལ་འབྱོར་འདུག་སེ་མར་འགྲིག་གི་འདུག་བ། ད་ཆོས་རིག་བཀའ་བློན་ཡས་མེད་པ་བཟོ་གི་ཡིན་པས། ཡ་ད་འདི་ལས་སླ་པོ་ཞེ་པོ་ཡིན་གྱི་རེད། མེད་པ་བཟོ་གི་ཡིན་གྱི་ལབ་ཀྱི་ཡོད་ཁྱེད་ཚོ། རེད་པ། གནས་སྟངས་མང་པོ་ཅིག་ཧ་གོ་བའི་ཐོག་ནས་ཞིབ་འཇུག་བྱེད་དགོས་རེད་མ་གཏོགས་ལས་ཀ་དེ་འདྲ་བྱས་ན་ཏག་ཏག་བསྡད་ཀྱི་མ་རེད་ད། ང་རང་ཚོ་གི་གཞིས་ཆགས་ནང་ལོགས་ཡ་བོད་གཞུང་གི་གཅིག་གཅིག་མ་ཞབས་རིམ་གཉིས་གཉིས་མ་ཞབས་རིམ་ལ་ནི་ཞབས་རིམ་མང་པོ་ཅིག་ཕེབས་ཡོང་གི་འདུག་བ། དེ་ཡི་སྲུང་མ་ལ་བཀའ་ལུང་ཞུ་གི་ཡོད་ནའི་རེད། བླ་མ་ལ་འདུག་ང་རང་ཚོ་གི་ཁ་ལོ་ཞབས་རིམ་སྒྲུབ་ཀྱི་ཡོད་ནའི་རེད། དེ་ཆོས་དང་སྲིད་གཉིས་ཀ་གི་བྱེད་ཀྱི་ཡོད་རེད་མ་གཏོགས། དེ་སྲིད་ལ་ནི་དགོན་སྡེ་གྲྭ་ཚང་གིས་ང་ཚོ་ལ་ཞབས་བརྟན་བྱེད་ཤོག་ཨོ་སྲུང་མ་ཁྲུས་ཆུ་བཏང་ཤོག་བཤད་ཀྱི་ཡོད་མ་རེད་བ། བཀའ་ཤག་ནས་བོད་གཞུང་ནས་དབུས་བོད་མིའི་སྒྲིག་འཛུགས་ནས་གནང་གི་ཡོད་རེད་བ། བྱས་ཙང་ད་ཆོས་དང་སྲིད་ཁ་ཁ་བྱེད་ཀྱི་ཟེར་ན་སྐད་ག་འདྲ་ཞིག་རྒྱབ་དགོས་རེད། དེ་ཚོ་ཚང་མ་ཧ་ཅང་གི་ཐབས་སྐྱོ་པོ་རེད་བསམ་གྱི་འདུག་གནང་སྟངས་ཚང་མ་རེད་བ། བྱས་ཙང་གི་མ་འོངས་པ་ད་དར་ནག་གི་ལས་འགུལ་འདི་མཚམས་བཞག་རོགས་བྱེད། ད་ཁྱེད་རང་ཚོ་གི་ཁྲིམས་དཔོན་དགོས་ཡོད་ལ་རེད། ག་རེ་དགོས་ལབ་ཚང་མ་གྲུབ་ཚར་རེད། ད་སྤྱང་ཀི་རྒྱག་ན་ངུ། ལྟོགས་ན་ངུ་ལབ་ན་ད་དེ་སྡུག་རྟགས་ཅིག་རེད་མ་གཏོགས་ཡག་རྟགས་གང་ཡང་མ་རེད་ད། ད་ཁ་སང་སྔོན་མ་སྐད་རྒྱབ་བསྡད་ཚང་མ་འགྲོ་ཅིག་གྲུབ་ཚར་སོང་། ད་ཁྲིམས་དཔོན་ནི་འཁོད་ཚར་སོང་། ཨ་ནི་ད་བཀའ་ཤག་ནི་བཀའ་ཤག་འདུག་ཨ་ནི་བཀའ་བློན་གསར་པ་ནི་སྤེན་པ་ཚེ་རིང་ལགས་དངོས་སུ་བསྐོ་གི་མིན་ཟེར་ནས་བཤད་སོང་བ། དེ་ནི་ད་ག་རེ་སྐད་རྒྱག་ཡ་རེད་ད། སྤྱི་འཐུས་ནི་ཡོད་རེད། ད་ག་རེ་སྐད་རྒྱག་དགོས་རེད། ད་སྐད་མང་པོ་རྒྱབ་བསྡད་དེ་སྡུག་རྟགས་ཅིག་འདུག་མ་གཏོགས་འདི་སྐུ་མདུན་གྱི་མཚན་དང་སྐུ་མདུན་གྱི་བཀའ་དགོངས་པ་དེ་ཁ་ལ་འཁྱེར་བྱས་ལས་ཀ་བྱས་བསྡད་ཡ་དེ། སྐུ་མདུན་གྱི་དངོས་གནས་མཚན་ཉིད་ལ་ལྟ་ནས་ལས་ཀ་བྱེད་ཀྱི་ཡོད། རྒྱ་གུང་ཁྲན་གྱི་ལས་ཀ་བྱེད་ཀྱི་ཡོད། འདི་བསམ་བློ་གཉིས་པ་བཏང་ཡ་རེད་འདུག་ད། བྱས་ཙང་གི་ད་འདི་མཚམས་འཇོག་བྱས་ན་ཡག་པོ་འདུག་ཞུ་ཡ། ཐུགས་རྗེ་གནང་།